ལོ་64་འཁོར་གི་རེད། ལོ་64་རིང་གང་ལ། ད་དེ་རིང་གི་ཉིན་མོ་འདི། ད་བོད་ཕྱི་ནང་གཉིས་ཀྱི་བོད་པ་གཅིག་ཡིན་པ་ཆ་ནས་སུ་ཡིན་ན་བརྗེད་མྱོང་ཡོད་མ་རེད། ལྷག་པར་དུ་བོད་ནང་ནས་ད་མི་མང་པོ་གིས་ད་ཚེ་སྲོག་བློས་གཏོང་བྱས་ཡོད་རེད། ཨ་ནི་ད་བོད་ནང་ཡིན་ན་ད་ཕྱི་ཟླ་2་པ་གི་ད་20་ནས་བཟུང་སྟེ་ད་ཕྱི་ཟླ་4་པ་གི་ད་ཟླ་འགོ་བར་དུ་ད་རྒྱ་ནག་གཞུང་གིས་ད་དམ་དྲག་བྱས་ཡ། ཨ་ནི་ས་ཆ་ད་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་ས་བཙུགས་ནས། ཨ་ནི་རྒྱ་མི་གི་དམག་མི་ད་དེ་འདྲའི་ད་མང་པོ་འགྲོ་འདྲེན་འཇུག་བྱས་ཡ། ཨ་ནི་སོང་བ་གི་མི་ནང་དེ་འདྲའི་བཏང་བཏང་ཡ། ཐ་ན་ད་ཁྱིམ་ཚང་གི་ནང་ནས་དུ་བ་ཡོང་མ་བཅུག་པ་དེ་འདྲའི་གི་ད་དོགས་ཟོན་བྱེད་དགོས་ཡོད། ད་ལྷག་པར་དུ་ད་2008་ཀྱི་རྗེས་ལ་ད་གྲོང་གསེབ་སོ་སོ་ཁག་ནང་ལ་ད་དེ་འདྲའི་གི་དམ་དྲག་བྱེད་དགོས་ཡོད། ད་བོད་ནང་ལ་ནི་ང་ཚོ་སེམས་ཅན་དེ་འདྲའི་གི་ད་ཁོ་ཉིན་མོ་འདི་ལ་ད་རྩོམ་ཡིག་ཡིན་ན་འདྲ། རྗེས་དྲན་ཡིན་ན་འདྲ། ཁོ་མངོན་གསལ་དོད་པོ་གི་ད་ལྟ་བར་དུ་བྱས་ཡོད་རེད། ད་ལྟ་ཡིན་ན་ད་ནང་བཞིན་གི་ད་ཚང་མ་ལ་དྲན་གསོ་གཏོང་དགོས་ཡོད། ཨ་ནི་ལྷག་པར་དུ་ང་ཚོ་ད་རང་ལུང་པ་ལ་ཨ་ནི་ང་ཚོ་གི་ད་གཞོན་སྐྱེས་དེ་རིང་དེ་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་ཨ་ནི་གཞོན་སྐྱེས་དེ་ཚོ་ལ་ང་ཚོ་ད་ལྟ་མུ་མཐུད་དུ་ཨ་ནི་ཁོ་ཚོ་ལ་ང་ཚོ་གི་ད་འཐབ་རྩོད་ཀྱི་ད་བརྒྱུད་རིམ་དེ་ཨ་ནི་ཞིབ་ཚགས་པོ་གི་ངོ་སྤྲོད་བྱེད་ཡ་དང་། ཨ་ནི་ད་ནང་བཞིན་གྱི་ད་མུ་མཐུད་དུ་ང་ཚོ་གི་གསུམ་བཅུ་དུས་དྲན་གཅིག་པུ་མ་ཡིན་པ། གསུམ་བཅུ་དུས་དྲན་འདི་ད་ཉི་མ་རྩ་ཆེན་པོ། ཉི་མ་ད་ཉི་མ་འདི་ལ་ཨ་ནི་མི་ད་ཁྲི་སྟོང་མང་པོ་འདས་གསོན་གཅིག་གི་ཉི་མ། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་གི་ད་ནམ་ཡང་བརྗེད་མ་ཐུབ་པ་གི་ད་ལོ་རྒྱུས་ཀྱི་ད་ས་གི་ནང་གི་ད་མ་ཀ་ཆེན་པོ་གཅིག་ཡིན་པ་ཨ་ནི་ཚང་མ་གི་ཤེས་དགོས་ཡོད་རེད། ད་ནང་བཞིན་ད་ང་ཚོ་གི་བོད་རྒྱ་ཆེའི་མི་མང་གི་ད་ང་ཚོ་གཞིས་ལུས་མི་མང་གི་མགྲིན་ཚབ་པ་ཡོད་དགོས་ཀྱི་འདུག་མགྲིན་ཚབ་པ་ཡིན་དུས་ཙམ་པ་ཨ་ནི་ང་ཚོ་གི་ད་ཞུ་གཏུག་བྱེད་ཡ་དང་ལས་འགུལ་སྤེལ་ཡ་དང་དེ་ང་ཚོ་གི་ད་ལས་འགན་ཅིག་རེད། ད་བོད་ནང་ལ་ང་ཚོ་ཚང་མ་གི་ད་ཞིབ་ཚགས་པོ་ཅིག་ཤེས་དགོས་ཡོད་མ་རེད། ད་ཡིན་ནའང་ད་གང་ལ་གང་འཚམ་ཅིག་ང་ཚོ་ད་ཚང་མ་གི་ཤེས་དགོས་ཡོད་རེད། ད་ཐ་ན་སོ་སོ་གི་བུ་ཡིན་ན་སོ་སོ་ཁྲིད་ལ་ཉན་མ་ཆོག་པ་གི་ད་རྒྱ་ནག་གཞུང་གི་ད་ཆོག་ཅིག་ནས་འདུག་དགོས་ཡོད་རེད། ལྷག་པར་དུ་ཕྱི་ལོགས་ལ་ཡོད་ཀྱི་ད།